ཨོ་ཁེ། མ་འགྲིག་གོ། ཨ་འདྲ་བྱས་ཤག་ཤག་ར། མའིག་གཅིག་ཁོ་ར། གཅིག་དེ། གཅིག་ཁོ། གཅིག་དེ། འདི་ལ་འདུག་ཨ་ལེ། མའིག་གཅིག་འདི་ལ་འདུག Mic testing, mic testing, mic testing. མོ་མོ། ཨོ། Mic testing. ཨོ་ཁེ། མ་བསྡད་བྱའོ་རང་། ང་མ་བསྡད་བྱ་ཡི། ད་ཁོ་རང་གིས་ད་ལྟ་འདི་ལ་ཆག་པ་བླུགས་འདུག་ར། ད་ཆག་པ་འདི་རེད། འདི་སྐོར་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཁྱེད་རྣམ་པ་ཚོ་ལ་སྟོན་དགོས། वाह। मेरा वही छोटा वाला डाल। सेम पूरा फुल डाल। ये पहले ये। ད་འདི་གང་བླུགས་ད། ཨོ་ཁེ། འདི། ཡིན་ཟེར། ཨོ་ཁེ། འགྲིག་སོང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་རེས་གཟའ་ཉི་མ་རེད། ཨ་ནི་ང་འགྲོ་ཡོད་ན་ཇིམ་འགྲོ་དུས་ཡོད་ར། ཌའི་ཊི་རེད་ར། འདི་ངེད་ལ་ཧབ་ཏ་གཅིག་ལ་གཟའ་ཉི་མ་ལ་ཁ་ལག་ཟ་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཚེ་རིང་དང་ང་ཚོ་གཉིས་དེ་རིང་ཕར་སི་ཊའིམ་ཨ་ནི་མོག་མོག་མུག་བང་བྱས་ར། མོག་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 མང་པོ་དཔེ་ཡོད་ར། རེད་རེད་རེད། ད་དེ་ང་ཚོ་གཉིས་ཆེན་པོ་དཔེ་ཡོད་ར། མོག་པག་སི་ཆེན་པོ་དེ་འདྲ་ཡ། ཨ་ནི་ང་ཚོ་གཉིས་མུག་བང་བྱས་ར། ཨ་ནི་ཕར་སི་ཊའིམ་རེད་ད། ཨ་ནི་ཁྱེད་རྣམ་པ་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་ཚེ་རིང་གཅིག་གསུང་ཨེ། ངས་ག་རེ་ལབ་ཡ་ལ་ཟེར་ན། ད་དེ་རིང་ང་གཉིས་མོག་མོག་དེ་མུག་བང་བྱེད་ཀྱི་རེད། མོག་མོག་ག་འདྲ་རང་བཟོ་ཡོད་རེད་ཟེར་ན། ཕ་ཡུལ་མོག་མོག་རང་བཟོ་ཤེས། བོད་ཀྱི་མོག་མོག་ཡ། ར། མོག་མོག་ཆེན་པོ་དེ་ཡ། མོག་མོག་ཆེན་པོ་ནི་ཤ་ཞིབ་རྒྱས་མ་བཙགས་པ་བྱས་ནས། རེད་རེད་རེད། ནི་ཤ་ཞིབ་རྒྱས་མ་བཙགས་པ་བྱས། ཤ་གཏུབ་ནས་ཞིབ་རྒྱས་གཏུབ་ནས་ར། ཚི་ལུ་ཞིབ་རྒྱས་གཏུབ། ཨེ་འདྲ་ཅིག་བཟོ་རྒྱག་རྒྱུ་རེད། ནི་ད་དེ་རིང་འདི་བྲོ་བ་ག་འདྲ་འདྲ་ཅིག་ལྟ་ར། རེད་རེད་རེད། ད་དེ་རིང་དམིགས་བསལ་གྱི་ང་ཚོ་གཉིས་བརྙན་ཐུང་འདི་བཟོ་ཡོད་ར། ཁ་ཅིག་ལབ་ན་འདི་སབ་སི་ཀ་རའི་བར་འདི་ཚོ་ཆེད་དུ་ཡིན། ཨ་ནི་སོ་སོ་ནང་ལ་མོག་མོག་འདྲ་བྱས་ནས་ཟ་ན་ཞིམ་པོ་ཡོད་རེད་ལབ་ཡ་ར། སུ་པན་ཅིག་སོ་སོ་བཟོ་རྒྱུ་རེད། སུ་པན་ང་ཚོ་བཟོ་རྒྱུ། ཨ་ནི་དེ་རིང་རེས་གཟའ་ཉི་མ་ཡིན་པ་སོང་ཙང་ཚང་མ་ཨ་ནི་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་ང་ཚོ་གི་སབ་སི་ཀ་རའི་བར་དང་བི་ཝར་དང་ཚང་མ་ང་ཚོ་མཉམ་དུ་ཟ་ཡ་ར། རེད་དེ་སུ་པན། རེད་མ་རེད། སུ་པན་ད་ཀ་ལར་ག་འདྲ་འདུག་རྣམ་པ་ཚོ་གསུང་རོགས་གནང་། འདུག་ག། རེད་རེད། ད་མོག་མོག་ཟ་ཡ་འགོ་བཙུགས་དགོས་ར། གཞན་པ་ཡང་མོག་མོག་གྲང་རུ་ར། མོག་མོག་གྲང་ན་བྲོ་བ་ཡོད་མ། ཨ་ནི་འདི་ལྷག་སོང་ན་དགོང་དག་ང་ཚོ་གཉིས་དགོང་དག་ཁ་ལག་ཟ་ཡ་རེད། ཡེས། ལྷག་དེ་མ་ལ་ཧ་གོ་མ། ཅཊ་ནི་དཔེ་ཞིམ་མདོག་ཁ་བཟོས་ཡོད་རེད། ཅཊ་ནི། ལྷག་མ་ལ་ཧ་གོ་མ་འོ་ཁྱེད་གཉིས། ལྷག་ཡོད་མེད་ཧ་གོ་མ་སོང་ར། ལྷག་ད་དེ་ནི་ཞོགས་ཇ་ཟ་ཡོད་མ་ང་ཚོ་གཉིས་ཡ། ཨ་ནི་དེ་འདྲ་སོང་ཙང་མོག་མོག་རྐང་ག་ཚད་ག་ཚད་ཟ་ཡོད་དུས་གྲངས་ཀ་བརྩི་ཡ་ད་ར། རེད་རེད་རེད། གྲངས་ཀ་བརྩི་གི་བརྩི་གི་ཟ་ཡ་ད་དེ་རིང་། ཨ་ནི་ཁྱེད་རྣམ་པ་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོད་ར། ཡོད་ནི། སོ་སོ་རུམ་ནང་ལ་སོ་སོ་གཅིག་པོ་དགོང་དག་མར་ལྟ་དེ་ར། འདི་བི་ཌི་ཡོ་དེ་ནི་མོག་མོག་ཟ་སྙིང་འདོད་ཡ་བྱ། ཞོགས་པ་ཡར་ལངས་ནས་མོག་མོག་ཟ་ཡ་བྱ། ཨ་འདྲའི་ཚོར་བ་སླེབས་སྲིད་ཀྱི་ར། རེད་རེད་རེད། ཡ་ཡ། ད་ཞལ་ལག་མཆོད་པ་ཅིག་ཕུལ་ཤོག། མཆོད་པ་ཡོད་ར། ད་ང་ལ་མཆོད་པ་མེད་ན་དེ་རེད། ཟས་མཆོད་པ་མེད་ན་སྟོང་པ་ཡིན་བཟོ་ལས་སོ། ཁོ་རང་ཡག་ཤོས་ཅིག་ལ་ག་རེ་ལབ་ན་ཡང་ཁ་ལག་ག་དུས་ན་མཆོད་པ་ཕུལ་ཡོད་ར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་འབུལ། སྐྱོང་བྱེད་མང་པོ་སྐུ་མདོག་དཀར་ཚུལ་གསུམ་གྱི་རྒྱལ། དབུ་ལ་གསེར་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ལག་སྙིང་པོ་གནང་གོ། ཚང་མ་སྤྲོ་ཡོང་རེ་བ་ཡོད་བརྙན་ཐུང་འདི་ཡ། ཨོ་ཁེ། ད་མོག་མོག་ནས་ད། གྲངས་ཀ་བརྩི་ཡ། རེད་རེད། མོག་མོག་གཅིག་ཆགས་ཏེ། མོག་མོག་ཡོད་ཆེན་པོ་ཨ། One, two, three. Three. ད་མོག་མོག་ནང་ལ་སུ་པན་དེ་མ་བརྫངས་ནས་ཡ་ནི། ཞིམ་པོ་ཞིམ་པོ། མཉམ་དུ། ང་ཚོ་མུག་བང་བྱེད་དུས་འདི་ཀྲུང་གོ་དང་འདི་འདྲ། གྲངས་ཚད་བརྗོད་ན་དཔེ་ཡག་པོ་ས་རེད། རྐང་གཅིག་ཆགས་སོང་ད་ང་། ད་འདི་རྐང་གཉིས་པ། ཨ་མ་ཁོག་སྐོར་ཐོན་གྱི་འདུག་ང་ཚོ་ར། ཤ་ཞེ་ན་ཚོ་ཏིབ་ཡོད་མོ། འདི་མོག་མོག་འདི་འདྲ་བོ་ར་ཚི་ལུ་ཨོ་ཙི་བཏུང་ཡོད་ར་འདི་འདྲ་བོ་པཱ་ལགས་སྤྲད་ཕོད་པ་མ་ར། རྗེས་མ་གི་པཱ་ལགས་མོག་མོག་འདི་འདྲ་བོ་ཅིག་སྤྲད་ན་ད་རུང་ཨ་མ་མ། མོག་མོག་གཉིས་ཆགས་སོང་། ང་གཉིས་ཁྱོད་གཉིས། ཉ་ཅེས། རྣམ་པ་ལྷན་རྒྱས་ཚང་མ་ཅེས་ཡིན་ད་རེད། ད་རེས་མོག་མོག་རྐང་གསུམ་པ། ཨ་མ་གྲོད་ཁོག་ཤི་མ་ཤི་ཏོག་ཞོ་ཇ་ཡོད་མ་ར། ད་ལྟ་ཆུ་ཚོད་ག་ཚོད་རེད་ཤི། གཉིས་པ་ཟེར་ནོ་རུ་སྐར་མ་20། ཡ་ཞིམ་པོ། ང་གཉིས། གསུམ་ཆགས་སོང་ཁྱོད། ད་ང་གསུམ། ང་བཞི་ཆགས་སོང་། ཨ་ནུ། ནས་ཞིམ་པོ། ཅཊ་ནི་ཞིམ་པོ་དཔེ་ཡོད་ལ། གཅིག་ལ་ད། གོ་ལ་ས་དུ་ལའི་མ་རེད་ཨ། རྣམ་པ་ལྷན་རྒྱས་ཚང་མ་ལ་སྤྲོ་བོ་ཡོད་རེད་ཡ། བཞི་ད་འདི་ལྔ་རེད་ད། ཁོ་ལས་ང་འཇོག་ཡོད་རེད་ཡ། ཨོ་ཆེ་དྲགས། ཨ་མ། སུབ་སྐོར་དེ་ཡིན་འདུག་ཇུ་སི་ཇུ་སི། ང་མོག་མོག་ཡ། ཤ་ཞེ་ན་ཚོ་མ་ཙབ་གི་ཡ། ཏིས་ཤ་གཏུབ་བྱ་རྒྱུ་རོ་ཡ། ཨན་ཏྲབ་ལ་དོ་པོ་ཡ། ང་མོག་མོག་བཞི་རེད། རྐང་ལྔ་ཆགས། གཉིས་ཀྱང་ཡ། ཕ་ཡི་མོག་མོག་དེ་ཚོ་དཔེ་ཞེ་པོ་རེད་ར། རྐང་ལྔ། དེ་རིང་མང་པོ་ཟ་ཡ་ད། ཨ་མི་འདྲ་ཞིམ་པོ་འདུག་བཞི་གཅིག་རྐང་དྲུག་པ་དེ། དེ་ན་རྐང་དྲུག་པ་ཆགས་སོང་། སུབ་ཡ་ཡི་དེ་ཡང་འདུག་ཨ་མ་ཡོད་ཞིམ་པོ། དེ་རིང་དམིགས་བསལ་གྱི་དེ་མུག་བང་བི་ཌིའོ་གཅིག་པོ་རེད་ད་ར། ཨ་མ། ཨ་ཅག་སོང་དྲུག་ད་དུས་བདུན། བདུན་པ། ཨ་མ། ནས་སི་པི་ཁ་ཚ་ཁྱེད་འདྲ་དེ། ན། ཀ་ཏི། ང་ཚོ། རྐང་དྲུག་ཤོད་དེ་སུ་ད་ཤོད། ཨ་མ། མོག་མོག་ཟ་ན་ད་དེ་འདྲ་ཟ་བ་རེད། མ་ཟ་ན་མ་ཟ་ར། ས་ཡིན་ཞོགས་པ་ལ་ཡ་མི་ཅི་ཆ་དེ་ཡ་ཅག་ནེ་བ་ཆ་ནས། ཨ་ཙི་རེད། རྐང་བདུན་ཆགས་སོང་། ད་འགྲིག་སོང་ལོ། རྐང་བདུན་ནས་འདི་རྐང་བརྒྱད་པ། རྐང་བརྒྱད་པ། क्या बात है। ताली ठोक ले जा। སྐད་གོ་ཡོད། ཨ་མ། མོ་དེ་སུ་གིས་བཟོ་རེད། ང་ཚོ་གཉིས་བཟོ་ཡོད། ཨ་མ་མ་ཡེ་ཆེན་པོ་འདུག་དེ་འདྲའི་མོག་མོག་ཆེན་པོ་བཟོ་ན་ད་ཉ་མོག་མོག་དགུ་བར་ད་དགུ་བ་ཁྱོད་ག་ཚོད་ར། བརྒྱད་པ། དགུ་བ། ཨ་མ་མ་མོག་མོག་འདི་ཟ་ཁང་ནང་བཙོང་ད་ཁེ་བཟང་གཅིག་པའི་རག་ས་མ་རེད་ཨ། འདི་ལ་བབ་ཡང་གོང་ཚད་ཡར་འདུས་ར་རང་། ར་ཡང་། མོག་མོག་པེ་ལེ་གཅིག་གི་གྲོགས་རྒྱག་རོགས་བྱ། སྒོར་མོ་250་ཙམ་འགྲོ། 200་འགྲོ་རྒྱག་བཞིན་འདུག་མོག་མོག་པེ་ལེ་ལ་150་ར། འདི་ག་ལ་ཨེག་སི་ཊ་འདི་100་ཙམ་འགྲོ། ཨ་མ། གྲོགས་རྒྱག་རོགས་ད། ད་དེ་མོག་མོག་དེ་ཡག་རོགས། ད་དེ་10་ཆ་སྟེ་རྐང་10། མི་མང་གཅིག་ལ་ཡ། མི་མང་རྣམ་པ་ཚང་མ་སྤྲོ་བོ་ཡོང་རེ་བ་བརྙན་ཐུང་། མི་མང་རྣམ་པ་ག་ཞིག་ར། མོག་མོག་བཟོ་བ་ཡིན་ན་སོ་སོ་ནང་ལ་བཟོ་བ་ཡིན་ན། འདྲ་བཟོ་ལ་བྲོ་བ་འདུག་ནང་རེད། བཙོང་ཡས་ཡིན་ན་ཡང་ཁེ་བཟང་དགོས་ར། ཁོ་རང་ཧོ་ཊེལ་ལ་ག་འདྲ་པབ་འདི་འདྲ་བཙོང་ར་ར། རེད། སོ་སོ་ནང་ལ་བཟོ་ཡས་ན་ད་ད་ག་རང་། ཁོར་ཡུག་ལ་བབ་པའི་བཙོང་ཡས་རེད་ར། ཨ་མ་ཡས་ཐུང་མོག་མོག་10། ཨ་མ་མ། ཧ་དེ་རེད། མོག་མོག་དེ་ལ་སུབ་ཡ་ཐོན་ཡ་འདུག་གས། ཁོ་དཔེ་མོག་མོག་ཐོན་ཡ་འདུག་མོག་མོག་དེ། འདི་ལ་སི། ང་ཚོ་ལ་སི་མོག་མོག་བཟོས་ཡོད་ར། ང་ཚོ་ནང་ལ་ཤ་ཞེ་དྲག་ཡོད་མ་བཙོང་གཅིག་པོ་ཡོད་ར་ཁོ་ལ་ཁེལ། ཨ་མ་མ། ཅེ་ཏྲ། ཨེ་ཞིམ་པོ། 11་ཆགས། ད་རེས་12། ཁྱོད་ག་ཚོད་ཆགས། 10་ཆགས། 11་ཆགས། 11། ངས་གཅིག་གཅིག་ཡར་མར་བརྩི་བསྡད་ཡ། ང་12་དང་12། མོག་མོག་12་རྐང་12་ཨ་མང་ང་། མང་ལ་མང་། ཡ། དཔེ་མ་ཚད་ཞིམ་པོ་འདུག་ཁ་ལག་ཟ་སྟངས་སི་ཊའིལ་དེ་ཡང་བོད་པ་ཁ་ལག་ཟ་སྟངས་རེད་ར། ལོ་གསར་ཁ་ལག་ཟ་ཡ། འདུག་ས་པ་ཡ། ཁ་ལག་ཟ་སྟངས་སི་ཊའིལ་དེ་ཡང་བོད་པ་གི་ལོ་གསར་ཁ་ལག་ཟ་སྟངས་ཅིག་འོང་དེ་རེད། མོག་མོག་འདི་བསྒྲིགས་ནས་ཤག་ཤིག་ད། འདུག་འདུག་ཅོག་གསུམ། ཅོག་ཤ་རང་ཞིམ་འདུག་ཅག་ལྷ་ས་མ་ལམ་ཁོ་རེད། གཞན་དག་ངས་ཏེ་བེ་ར་འདི་ད་གས་ཀྱི་ཅོག་གསུམ་ཆགས་ད། ང་12། ད་དེ། ཨ་མ་ཡོད་ཞིམ་པོ། ཅོག་གསུམ། གྲོད་ཁོག་ད་རྒྱགས་ཟ་ཡང་སེམས་པ་རྒྱགས་མི་འདུག་ར། ཟ་ཉལ་འགྲོ་ཡ་བྱ། ཨང་13་ཆགས་སོང་ད། ལཱསི་ཊི་ཊ་རའི་བྱས་ན་ག་ཚོད་ཆགས་དང་། ཨ་མ། འགྲིགས། ལ་སི་ཊི་རའི་བྱས་ད། ལ་སི་གང་གཅིག་13་ནས་14། འདི་14་རེད་ད། མོག་མོག་14་ར་ནི་ཞུ་ར། ང་13་རེད་ད། ལེ། ཆུ་ག་འདྲ་ཐིག་འདུག་ཨ། མོག་མོག་ཟེར་གྱི་དེ་ཁོ་ཨ་འདི་འདྲ་བ་ཡོད་ར་ནི། ཨ་ནི་ད་ནི་ཚ་པོ་ཚ་པོ་ཅིག་ཟ་ན་ནི་ཁ་ཚིག་གི་རེད། ཁ་ཚིག་ཚར་རེད་པ་ཟེར་ནི་ཚར་རེད། ཨ་མ་ཧེ་ཤུ་གོ། སྣ་བུག་ནང་ནས་ཆུ་ཐོན་ཡིན། སྣ་བུག་ནང་ནས་ཆུ་ཐོན་ཡིན་ནོ། ལེ། ཝ་ཝ། ང་ནི་ཡིན་ན་ད། དེ། ཁ་ཤས་ཡ་དེང་ཁ་ནས་ཁ་ཆུ་ཐོན་ཡོང་གི་རེད་ཨ། དྲང་པོ་བཤད་དེང་དེ། དེང་ལྟད་མོ་ཁ་ལ་དེང་གི་རེད། ཁོ་དེ། ངེད་རང་གི་ཚིག་ཞེ་དྲག་གཙང་མ་སོང་ཨ། དེ་གི་ཁོ་དེ་ཤ་ཁོ་རང་རེད་ད། འདུག་ཨ། ཆུ་རེད། ཆུ་དེ་ཚོ་བླུགས་ཡིན། ཚི་ལུ་མང་པོ་བླུགས་ཡིན་ན། གང་ཡིན་གྱི་དེ་ག་ཟ་ཐུབ་ཀྱི་མ་རེད། རེད་རེད་རེད། དེ་གཟིགས་མོ་གཟིགས་མཁན་ཁ་ཤས་ཡ་ད་ལྟ་ལྟད་མོ་ལྟ་གི་ལྟ་གི་ཁ་ཆུ་ཐོན་སྡོད་ཀྱི་ར། དགོངས་དག་དགོངས་དག Oh my god. མང་པོ་ཆགས་སོང་། 15་ཆགས་སོང་། རེད་རེད། ཁོ་དོན་རེད་ཟེར། འདི། སུབ་ཨ་མ་མ་ཉག་ན། ཚར་དང་པོ། མོག་མོག་འདི་ཚར་དང་པོ་ཟ་ཡི་ར་ད། ཨ་མ་མ་ཡེ་ཞིམ་པོ། དཔེ་ཞིམ་པོ་རེད། ངོ་མ། ལྐོག་དེ་སུ་རེད། ན་ཁ་ཟེར། བཀའ་དྲིན་ཆེན་པོ་རེད། ད། འཇིག་རྟེན་འཁོར་བའི་ལས་ལ། འཇིག་རྟེན་ལ་འགྲོ་ཚར་དུས་ཟ་དགོས་རེད། ནི། བླ་མ་མཆིས། ཨ་མ་མ། ཁ་ལག་ཞིམ་པོ་ཟ་དགོས་རེད། ནི། འཆམ་པོ་བསྡད་དགོས་རེད། འཆམ་པོ་བསྡད་དགོས་རེད། སྤུན་ཀྱག་མཉམ་འཆམ་པོ་བསྡད་དགོས་རེད། ཁྱིམ་མཚེས་མཉམ་པོ་འཆམ་པོ་བསྡད་དགོས་རེད། གྲོགས་པོ་སྤུན་ཀྱག་ཚང་མ་མཉམ་འཆམ་པོ་བསྡད་དགོས་རེད་ཡ། ཕ་མ་ལ་ཞབས་ཕྱི་ཡག་པོ་ཞུ་དགོས་རེད་ཡ། ཨ་ནི་སོ་སོ། ཡིན་ན་བའི་བསོད་ནམས་ཡག་པོ་བསགས་ཡོད་རེད་ད། ད་མོག་མོག་རྐང་15་ཆགས་ཚར་ད་ད་འདོད་ཟ་ཉེ་འགྲོ་དེ་ཤི་ཡ། ཟ་ཐུབ་ཡོད་ན་ཧོ་མ་ཟ་ད་འོ། ཁ་ཤས་ལྟད་མོ་དེ་ཉིད་ཁ་ཤས་ཟབ་ར་ནང་དེ་ཁ་ཡ། ཟ་ཉེ་མོག་མོག་ཟ་ཅང་ཡིན་ལ་ཡ་ཅ་ཧ་ཚེ་རིང་། ལ་ཡི་གེ་ད་ལ་ཁི་སི་མོག་མོག་ཟ་ཉེ་འགྲོ་དེ་ན་འོ་ལ་ཀོ་མེན་ཊི་རེ་བྱ། ཨང་16། ད་ང་ཟ་ཐུབ་ས་མ་འདི་ལས་མང་། གྲོགས་པོ་ནང་སྐད། ངེད་གཉིས་ར། སུས་ཞིམ་མདོག་ཁ་པོ་ཡག་ཟ་ཡི་དཔེ་ལས་རོགས་བྱོས། སྣ་བུག་ནས་ཆུ་ཐོན་འདུག་གི། ད་ང་རྐང་གཅིག་ཟ་ཡི་འདྲ་འདྲ་རེད། ད་ནང་ནང་། ད་རེད་སོ་མ་ཞིམ་ཞེ་དྲག་ཟ་རང་གི་ཞིམ་པ་རོ། འདྲ་རེད་ཁ། ཨ་ནོ། རྐང་16་ཟ་ཡང་། མི་ཚེ་ནང་ནས་མང་ཤོས་ད་མོག་མོག་དེ་རིང་ཟ་ཡང་། མི་ཚེ་ནང་ལ་ཡ། མོག་མོག་མང་ཤོས་དེ་རིང་ཟ་ཡོད་ཟ་ཡ་ར་ཚེ་རིང་། ཆེན་པོ་ག་ཚོད། ཨ་ཡེ་ཞིམ་པོ། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་གཟའ་ཉི་མ་དེ་རིང་གཟའ་ཉི་མ་ལ་ནི་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ང་ཚོ་སྤུན་ཀྱག་གཉིས་མུག་པང་བི་ཌིའོ་དེ་ལ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་གཉིས་ལ་སབ་སི་ཀ་རབ་དང་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད་ལ་ཡོད་ར། ངེད་རྗེས་ལ་ཡ་ཡོད། སྤུན་ཀྱག་ཕུན་སྤུན་ཀྱག་བར་ལ། དེ་ན་ཡང་ཨེ་འདྲ་ན་ཨེ་འདྲ་འདྲ་བོ་ཅིག་བསྡད་དགོས་ཤེ། རེད་རེད་རེད། འཆམ་པོ་ཅིག་བསྡད་ད། ཟ་ཡ་ཅིག་མེད་ན་མཉམ་དུ་ཟ། གོན་ཡ་ཅིག་མེད་ན་མཉམ་དུ། འཆམ་མེད་ན་མཉམ་དུ་འགྲོ་ར། ངས་སྤུན་ཀྱག་གཅིག་བར་ལ་ཡ། ཁོ་འཇོན་ཐང་ཆེ་བ་འདུག་ཁོ་འཇོན་ཐང་ཆུང་བ་འདུག་ལབ་ནས་གཅིག་གཅིག་ལ་མཐོང་ཆུང་བྱས་ནས་ཚིག་དང་འདི་རྩ་བ་ནས་བྱས་མ་ཡ། ག་ཚད་མོ་ག་ཚད་འཇོན་ཐང་ཆེན་པོ་ཡོད་ན་སོ་སོ་སྤུན་ཀྱག་དང་གཅིག་པ་འགྲོ་ཡ་རེད་ཡ། ཨ་ནི་འཆམ་པོ་བྱ་ཡོད་ཡ། ཨ་ནི་ཨི་གོ་དེ་ག་དུས་ནས་ཁྱེར་ཡོད་མ་ཡ། སྤུན་ཀྱག་དང་། སུ་འགྲམ་ལ་ཡིན་ན་ཨི་གོ་ཁྱེར་ཡོད་མ་ཡ། ནོར་མལ་འགྲོ་འགྲོ་དགོས་རེད་ཡ། ཡག་པོ་དཔེ་ཡོད་རེད། ཨ་ནི་ཁྱིམ་ཚང་དཔེ་ འཆམ་པོ་ཆགས་ཡ་རེད་ཡ། ཡག་པོ་དང་ནི་འཆམ་པོ་ཆགས་སྐྱིད་པོ་ཕྱིན་ཏེ་ཧ་ཧོ་ཧོ་བྱས་ཟ་ཡ་ཅིག་མེད་ན་མཉམ་དུ་ཟ། ཟ་ཡ་ཞིམ་པོ་འགྲོ་དགོས་མ་ད་པོ་རང་འདྲ་བྱས་ན་ཆ་ཆ་མཉམ་དུ་ཟ་ཞིང་འགྲིག་ས་ར། རོ་ཡ། ཨ་ནི་རོ་རེད་ནི་པེ་ཤ་ཡོད་ན་པེ་ཤ་ཡོད་དུས་ག་དུས་མཉམ་དུ་བེད་སྤྱོད་བཏང་མེད་དུས་ག་དུས་སྐྱེ་མ་ཡང་མཉམ་དུ་སླེབས་ཡོང་དགོས་ཡང་དཀའ་ལས་བརྒྱབ་ནས། དཀའ་ལས་བརྒྱབ་ནས་མཉམ་དུ་ཟ་ཡི་ར་ར། རེད་རེད། འདི་རེད་མི་ཚེ་ལས་དེ་ཡ། ཞེ་ན་ཚ་བོ་དེ་འདྲ་བསགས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 ་ལགས་ལ། ཁང་པ་བི་ལྡིང་ཐོག་ས་20་བླངས་ཞེ་ན་ཁྱི་འགྲོ་ཡ་ཡོད་མ་རེད་ཡ་ལགས་ལ་འགྲོ་ར། ལ་འགྲོ། ཨ་ནི། སོ་སོ་སྤུན་ཀྱག་དང་ཕ་མ་ཡོད་མཉམ་དུ་ཡོད་དུས་ག་དུས་སྐྱིད་པོ་བཏང་ལའིབ། རྒན་གོག་མ་ཆགས་པ་དེ་ཡ། སྐྱིད་པོ་བཏང་དགོས་རེད་མི་ལ་གནོད་སྐྱེལ་ཡ་ཡོད་མ་རེད་ཡ། སོ་སོ་སྐྱིད་པོ་བཏང་། ཨ་ནི། ཁ་ལག་ཞིམ་པོ་ཟ་དུག་ལོག་ཡག་པོ་གོན། ཨ་ནི། ག་རེ། མོ་ཊ་སྦག་སྦག་འགྲོ་ན་ཉོ་ལོངས་སྤྱོད་བྱེད་ཚང་མ་སྐྱིད་པོ་ཕྱིན་བསྡད་ར། རེད། ཁྱི་འགྲོ་ཡ་ག་ཚོད་བྱོས་མ་ད། དེ་ལ་ཐུང་དུ་དང་ཡག་ཅིག་ས་ཤོག་སོ། ཁྱི་འགྲོ་ཡ་ཡོད་མ་ད། ལྷག་ཡ་རེད་ཚང་མ་ཡ། མི་ཚེ་ལ་ཁ་ཆ་བཏང་རེད། དཀོན་མཆོག་གིས། སྐྱིད་པོ་བཏང་ག་བཏང་རེད་སྐྱིད་པོ་བཏང་དགོས་ར། ཨ་ནི་མཉམ་དུ་ཆོས་བྱེད་དགོས་རེད་ཡ་མ་འོངས་པ་ལ་ཤི་དུས་གོ་དེ་ཡ། ཆོས་ཁྱེར་དགོས་ར་ར་མཉམ་དུ་བས། ལྷ་ཁང་ལ་འགྲོ་བླ་མ་མཇལ་བ་འགྲོ། མ་ཡོང་དུས་ག་འདྲ་ལ་ཡིན། ནང་ང་ནང་ང་། འགྲོ་ན་ཕར་འགྲོ་དུས་ནང་ང་ནང་ང་འགྲོ་ཡ་རེད། ཁྱི་འགྲོ་ཡ་ཁག་པོ་ཆེ་མ་ཡིན། ཡུལ་ཁྱེར་ནི་ཚང་མ་ལོངས་སྤྱོད་བྱེད་དགོས་རེད་ཡ་སྐྱིད་པོ་བཏང་དགོས་དེ་ར། འོང་དེ་ལ་སྐྱིད་པོ་བཏང་ནི། པེ་ཤ་རོ་ཆ་ཆེན་པོ་མང་པོ་བྱེད་དགོས་རེད་ཡ། དགོན་པ་ལ་གསོལ་ཁ་རྒྱག་ཡ་དང་དགོན་པ་ལ། མང་པོ་དགེ་བ་བསགས་ཡ་ར་དེ་ཚོ་བྱེད་ཨ་ནི། པེ་ཤ་དེ་ཡ་ཉར་བསྡད་དེ་མ་ད་ཁང་པ་བི་ལྡིང་རྒྱག་ཉར་དེ་མ་ད། ཡུས་བྱེད་དགོས་རེད་ཡུས། འདི་འདྲ་རེད། སོ་སོ་སྤུ་གུ་འགྲོ་བ་ཆགས་ན་སྤུ་གུ་སོ་སོ་སློབ་སྦྱོང་ཡག་པོ་སྤྲད་རེད་སློབ་སྦྱོང་ཡག་པོ་སྤྲད་ན་ཁོ་རང་ཁོ་རང་ཡང་། ཁོ་རང་ཁོ་རང་ལ་བསོད་ནམས་བྱེད་ར་ཁོ་རང་ཁོ་རང་འཇོན་འགྲོ་གི་རེད་ཡ། འདི་འདྲ་རེད་ང་རང་བསམ་ཚུལ་འགྲོ་ལ་ཡ་ད་ཡ་ཁྱེད་རྣམ་པ་ཚོ་ཡང་ག་རེ་བསམ་གི་ཧ་གོ་མ་སོང་ར། ཨོ་འདི་འདྲ་རེད་ནི་དེ་རིང་མུག་པང་དེ་ཨ་མོ་ང་ཚོ་གྲོད་ཁོག་ནང་སྐྱེ་16་ཟ་ས་ར། དཔེ་ཡ་ལ་འདི་རེད་ལ། མི་ལུས་ལེན་གྱི་ཡོད་ན་རྩམ་པ་ཟ་གི་ཡོད་རེད། རེད་རེད་རེད། ཨེ་རེད། རེད་རེད། ཁ་གང་ས་འགུལ་དེ། ཅི་ད། ཁ་ལ། འགུལ་མི་འདུག་ཨ་ལས་འགུལ་མི་འདུག་ལ་འགུལ་རྒྱུ་འགྲོ་ཚོར་སོང་ར་ང་ལ། ཨ་མ་ཡ་ཡེ་ཞིམ་པོ་བྱུང་སོང་དེ་རིང་མོག་མོག་དེ་ད་ཟླ་བ་གཅིག་ཟ་ཡ་མི་འདུག་མུག་པང་འདི་བྱས་མ་ར་ཚེ་རིང་། འདི་འདྲ། འདི་འདྲ་རྟག་པར་རེ་ཟ་ན་ཡག་པོ་ཡོད་མ་རེད་རྒྱགས་པ་ཆགས་ཡོད་རེད་ཡ། ད་ལེ་བས། འདི་འདྲ་བཟོ་ཡ་ཁོ་རང་མིན། མ་བཟོ་ན་ག་རེ་ཟ་ཡ་རེད། རེད་བཟོ་ན་ཟ་ཤོག་གི་རེད་ད། ཞིམ་པོ་འདུག་ད། ཞིམ་པོ་འདུག་ཡ། ཨ་ནི་འདི་ཞིམ་པོ་དཔེ་ད་ཅང་ལ་ཤོར་ར་ཅང་། རྒྱགས་པ་རྒྱགས་པ་ཆགས་ཡ་ཟླ་བ་གཉིས་ལ་ཡ། बहुत मोटा हो जाएगा। ཡང་སྐམ་པོ་སོང་ཡིན་འདི་ཚོ་དངོས་གནས་ཌའེཊ་བྱས་ཏེ་དཔེ་གལ་ཆེན་པོ་རེད་ད་ཡ། འདི་ཚོ་ཞེ་དྲག་མིག་ལ་བསམ་བློ་འཁོར་ཡ་ཡོད་མ་འདུག་ཚོ་དེ་ག་དེ་ཡ། སོ་སོ། ཁ་ལག་ཧེལ་ཐི་བྱོས་ར། མཚམས་མཚམས། དེ་འདྲའི་ཧེལ་ཐི་འགྲོ་བ་མ་རེད་ད་དྲང་པོ་བཤད་ན་ཡང་ང་ཚོ་བོད་པ་ལ་ཡང་འདི་ཡག་པོ་དཔེ་བརྩི་གི་ཡོད་རེད་ཡ་ཁ་ལག་འདི་ཚོ་ར། རེད་རེད། ཡིན་ན་ཡང་འཕྲོད་བསྟེན་སྒང་ལ་བཤད་ན་འདི་ཚོ་ཡང་ཧེལ་ཐི་མ་རེད། ད་ལྟ་ང་ཚོ་ཀོག་འཐུང་ས་ལ་དངོས་གནས་བཤད་ན་བཏུང་ཡ་ཁོ་རང་ཡོད་མ་ཀོག་རེད་འདི་ཚོ་ར། རེད། ད་ཞིམ་པོ་འགྲོ་རྒྱུ་ད་དེ་བཞིན་བཏུང་ཡིན་པ་དེ་རིང་རེད་ནི་རེད་ཡ་ཡ། ཨ་ནི། ད་བརྙན་ཐུང་འདི་ཏོག་ཙམ་རིང་པོ་ཆགས་ཡོད་ས་མ་རེད་ཅིག་ལྟ་འོ་ར་རྒྱབ་ལ་ལྟ་ར། ཨོ། ཨ་ནི་བརྙན་ཐུང་འདི་ཏོག་ཙམ་རིང་པོ་ཆགས་ཤག་ར། ཨ་ནི་ཚང་མ། བརྙན་ཐུང་འདི་ག་རང་མཚམས་བཞག་ཤོག་ར་ད། ཨ་ནི་ཚང་མ་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ཡང་སྐད་ཅིག་ཟ་ཡི་མེད། ད་ཟ་ཡི་མེད། ཟ་ཟ། ལ་མེད། ཨ་ནི་ཏོག་ཙམ་ཅིག་ལྷག་ཟེར་ར། ནི། རྐང་བཅུས་འགྲོ་ཡ། འདི་དགོང་དག་ང་ཚོ་ཡང་ཚ་བོ་སོང་། ད་ད་རེད། ཤ་ཁུ་ཡོད་ར། ཡོད་རེད་ཡོད་རེད། འདི་ན་ལ་ང་ཚོ་ཡང་མུ་ཐུག་སོ་ནས། རེད་རེད་རེད་རེད། ཟ་ཡ་ར། ནི། ལགས་སོ། དེ་རིང་མོག་མོག་དེ་ར། དེ་རིང་མོག་མོག་དེ་ང་ཚོ་སབ་སི་ཀ་རའི་བར་དང་ནི་ང་ཚོ་ཚང་མ་ཆ་ཡོད་ར། རེད་རེད་རེད། མུག་པང་དེ། མུག་པང་དེ། དེ་རིང་དམིགས་བསལ་གྱི་དེ་བི་ཌི་ཡོ་དེ་མུག་པང་གཅིག་པོ་ཡིན་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་གལ་སྲིད་སྤྲོ་བོ་བྱུང་སོང་ན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཚང་མ་བྱེད་རོགས་བྱེད་ལ་ཡ་ར། ཨ་ནི་འཇུག་སྐོར་མང་བྱེད་རོགས་བྱེད། ཨ་ནི་ཁ་ལག་དགའ་བོ་ཡོད་རྒྱུ་དེ་ཚོ་ཨ་ནི་འཇུག་སྐོར་བྱས་ན་ཁོང་ཚོ་ཡང་སྙིང་རྗེ་མཐོང་ར་བི་ཌི་ཡོ་དེ་ར། རེད་རེད་རེད་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ལགས་སོ་ལ་ཁ་ལ་ཡ་ལ་ན། དུས་དང་རྣམ་པ་ཀུན་ཏུ་སོ་སོ་ནང་མི་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་གནང་ལ་ཡ་ར། འོན་ཏེ་ལ་ཡ་ང་ཚོ་གཉིས་འགྲོ་ཡོད་ན་ང་ཚོ་ཕེ་མི་ལི་མཉམ་དུ་ཡ་སྐྱིད་པོ་བྱས་ནས་བསྡད་ཡོད་ར། ཁྱེད་རྣམ་པ་ཚོ་མི་རེ་རེ་བྱེད་རོགས་བྱེད། ང་གཉིས་དུས་དང་རྣམ་པ་ཀུན་ཏུ་དེ་ལ་ཡ་དེ་གལ་ཆེ་ཤོས་རེད་དོ་ར། ཁོ་རྟག་པར་ཡི་ལས་དོ་དེ་ཅང་ཅང་། འོན་ཏེ་ལ་ཡ་རེད་ཡ། དེ་ལ་འོ་རེད་ད། ན་ཤུ་དེང་ནི་ཡུ་ཊུབ་པ་སུ་ཡིན་ན་ལགས་སོ་དེ་ལབ་ན་ཡག་པོ་འདུག་ཨ། ནི། རེད་རེད་རེད་ཡ་ཡ། ནི་ཚེ་རིང་ལོ་བརྒྱ། འགྲིག་ས། ནི་དེ་རིང་མུག་པང་དེ་ཚང་མ་གི་ལྟད་བརྙན་ཐུང་དེ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ནི། ཡ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་བཱའི་བཱའི། ཌེ་ལི་ཝི་ལོག་ལ་ད་ང་ཚོ་གཉིས་བཱའི་བཱའི། ནེག་སི་ཝི་ལོག་ལ་མཇལ་ཡོང་། བཱའི་བཱའི། ཏིག་ཤོང་།